ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད། པར་འཕྲིན་ཅིག་བཟོས། དེ་ནང་ནས་འགྲོ་སོང་བཏང་ཡ་དང་དེ་བྱས་པ་ཡིན་ན་ང་རང་ཚོ་དང་ང་རང་ཚོ་གི་བོད་མི་གི་སྤྱི་ཚོགས་ཁྲོད་ལ་ཡ་ད་ཅིག་དུས་རྒྱུན་ནས་ཞལ་འདེབས་བསྡུ་ཡ་གི་རྒྱུན་ཅིག་ཆད་རང་མགོ་དུས་ཚོད་ཅིག་ཤར་བ་ཅིག་ལ་ཡ་མིག་དཔེ་འོས་པ་ཅིག་ཆགས་ཀྱི་རེད་བསམ་བྱས་ང་རང་ཚོས་ཞལ་འདེབས་རྩ་བ་ཉིད་ནས་བསྡུས་མེད། ང་རང་ཚོ་སྒོར་མོ་500་500་བསྡུས་ཡིན་དེ་ཞུ་ཡ། ཨ་ནི་མཐའ་མར་དེ་ལ་ཡ་ད་དེ་རིང་ཞག་49་འདུག་སེ་གྲུབ་དགོས་པ་རེད། ཨ་ནི་རྩ་བའི་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ད་དུང་སྐྱབས་གནས་དགེ་འདུན་གྱི་སྡེ་ང་རང་ཚོ་འདི་ལ་ཕེབས། ཨ་ནི་ད་ག་ནང་བཞིན་གྱི་རིན་པོ་ཆེ་གིས་ཁ་སང་ལམ་སྟོན་གནང་པ་ནང་བཞིན་གྱི་ཞག་50་ཐམ་པ་དེ་ལ་ཡ་ཞིག་གསོ་གི་བསྔོ་བ་སྨོན་ལམ་འདོན་ཡ་དང་ད་སང་ཉིན་ཞོགས་ཀས་ཀྱི་ཐོ་རངས་བྱེད་དགོས་རེད། དེ་འདྲ་ཅིག་ལ་ནི་ང་རང་ཚོ་ཡང་ང་རང་ཚོ་ཡི་གསལ་བསྒྲགས་དང་དེ་གའི་ཚང་མ་མུ་མཐུད་བྱས་གཏོང་ཡོང་ཡིན། དེ་ལ་ཡ་རྣམ་པ་ཚང་མས་ཀྱི་ཐུགས་སྣང་ཞིག་གནང་རོགས་གནང་། དེ་བཞིན་ད་ངས་འདི་ལ་དུས་ཚོད་མང་པོ་བཏང་མ་དགོས་པའི་ཐོག་ནས་ཨ་ནི་ང་རང་ཚང་མས་ཀྱི་ཚིག་འདི་བཞིན་སྐྱབས་མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་གསོལ་འདེབས་སྙིང་ནས་ཞུ་རྒྱུ་དང་ཨ་ནི་མཉམ་དུ་ད་ང་རང་ཚོ་ཚང་མས་ཀྱི་དབུས་ལ་ཡ་ད་འདུག་སེ་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་མཆོག་འདུག་སེ་ང་ཚོ་ཕེབས་ཡོད་རེད། དེ་རིང་ལྷག་པར་དུ་ང་ཚོ་ཤུལ་ལུས་ནང་མི་རྣམ་པ་ཚོ་གི་རེ་སྐུལ་ལྟར་ཨ་ནི་སྐུ་ངོ་ལགས་ཀྱིས་ད་ཅིག་ད་ལྟ་གི་ང་རང་ཚོ་གི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་ཅིག་ཨ་ནི་གནང་རོགས་གནང་། ཐུགས་རྗེ་གནང་། ཕྱོགས་གཅིག་ལ་འདི་བྱ། ཕྱོགས་གཅིག་ལ་ཡོད་བྱ། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་ད་རིང་འདིར་ཕེབས་པའི་སྤྱི་མཐུན་ཚོགས་པ་གཙོས་པའི་འདིར་ཛ་དྲག་ཚོགས་ཆུང་གི་ཚོགས་པ་ཁག་ཕྱོགས་མཐའ་ཁག་ནས་ཕེབས་པའི་མི་མང་རྣམ་པ། དེ་ནས་དམིགས་བསལ་ནིའུ་ཡོག་དང་ནིའུ་ཇར་སི་ཡོད་པའི་གི་མི་མང་རྣམ་པ་ཚང་མ་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ད་རིང་འདིར་ང་བཅར་དགོས་དོན་འདི་གཞི་རྩའི་ད་ལྟ་ཚོགས་གཙོ་ནས་གསུངས་པ་ནང་བཞིན་རེད། ནང་མི་རེད། བློ་དགའ་རེད། བློ་དགའ་རང་བཙན་དང་ང་རང་ཚོ་འབྲེལ་བ་ཡོད་ཙང་། དེ་ཅིག་ཡོང་ན་ཞེས་ཞུས་པ་ནང་བཞིན་ཡང་རྣམ་པ་ཚང་མའི་དགོངས་དོན་ལ་ནང་མི་ད་ལྟ་ཚ་མོ་བསོད་ནམས་དང་བསམ་གྲུབ་ག་པར་ཡོད་རེད་ཞེས་དགོངས་ཀྱི་ཡོད་པ་ཡིན་ན། ཁོ་རང་ཚོ་ད་རང་ཞོགས་ཀས་གཞོན་ནུ་ནས་གོ་སྒྲིག་གནང་བྱས་ཨ་རིའི་གི་ཕྱི་སྲིད་ལས་ཁུངས་ལ་བཅར་ཡག་གི་གོ་སྐབས་བྱུང་ཤག་ཨ་ནི་བློ་དགའ་རང་བཙན་ཨ་རིའི་གི་མི་སེར་ཅིག་ཡིན་ཙང་། དེ་རང་ལུས་མེར་སྲེག་བཏང་བའི་གནས་སྟངས་འདི་གཞི་རྩའི་དེ་སྔ་ད་སྤྱི་ཟུར་གསང་བ་རིག་འཛིན་ནས་གོ་སྒྲིག་གནང་བྱས་ཏེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐྱེལ་ཐུབ་པ་བྱུང་རེད། ད་ལན་ཨ་རིའི་གི་གཞུང་ཕྱི་སྲིད་ལས་ཁུངས་ལ་སྐྱེལ་ཐུབ་པ་བྱུང་བ་དེ་ཡག་པོ་ཞེ་དྲག་བྱུང་ཤག་ཁོ་རང་ཚོ་ཕར་ཕྱིན་ཏེ་ད་ལྟ་ཚུར་ལོག་དང་ལོག་བཞིན་པ་རེད་ཤག་གཅིག་བྱས་ན་དེ་ཤར་རྒྱག་ཕེབས་ཐུབ་ཀྱི་རེད། མེད་ན་ཚོགས་ཁང་ལ་ཕེབས་ཐུབ་ཀྱི་རེད་ཞེས་རྣམ་པ་ཚོ་སྙན་སེང་ཞུ་ན་བསམ་སོང་། ད་ཡིན་ན་བོ་སི་ཊོན་ཡིན་ཙང་ནིའུ་ཡོག་ཕྱི་ལོགས་ནས་ཡིན་ཙང་། ད་ལན་ནིའུ་ཡོག་དང་ནིའུ་ཇར་སི་མི་མང་རྣམ་པ་ཚང་མ་ལ་བསྔགས་བརྗོད་ཞུ་ཡ་དེ། ད་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ནས་བྱས་ད་ལྟ་བར་དུ་མི་མང་ནང་ལ་རྒན་གཞོན་མང་པོ་ཞེ་པོ་ཅིག་གིས་ཉི་མ་49་མ་ཆད་པའི་ཐོག་ནས་ཧ་ལས་པའི་ལས་འགུལ་ཡག་པོ་སྤེལ་སོང་། འདི་སོང་ཙང་ད་ལྟ་ཛ་དྲག་ཚོགས་ཆུང་གཙོས་པའི་དང་བླངས་གནང་མཁན་ཚང་མ་ལ་བསྔགས་བརྗོད་དང་སྦྲགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་རི་གཞི་རྩའི་ཡང་བཤད་སྲོལ་ཅིག་ཡོད་རེད་བ། ནིའུ་ཡོག་དེ་ཡང་ཨ་རི་ནང་ནས་རྒྱལ་ས་ཆེ་ཤོས་བྱས། མི་འབོར་ཆེ་ཤོས་བྱས། དེ་ལ་ག་རེ་བྱས་པ་ཡིན་ནའི་ཡང་སྐད་གྲགས་དེ་ཆེ། ད་ག་ནང་བཞིན་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ནིའུ་ཡོག་ལ་མི་འབོར་བོད་མི་མི་འབོར་མང་ཤོས་ཅིག་ཡིན་ཙང་། ད་ལན་ལས་འགུལ་སྤེལ་སྟངས་འདི་བལྟས་པ་ཡིན་ན་དངོས་གནས་རང་འཛམ་གླིང་ནང་ལ་ཡོད་པའི་བོད་པ་ཚང་མ་ལ་མིག་དཔེ་བཞག་དགོས་ཞིག་བྱུང་སོང་། ཨ་ནི་བློ་དགའ་རང་བཙན་གྱི་རེ་བ་ཆེ་ཤོས་དེ་རྣམ་པ་ཚོ་གཅིག་སྒྲིལ་བྱེད་རོགས་བྱེད། མཐུན་སྒྲིལ་བྱེད་རོགས་བྱེད་ཞེས་གསུངས་པ་ནང་བཞིན་ནིའུ་ཡོག་ལ་ཡོད་མཁན་ཚོ་ད་ལན་ རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མའི་ལམ་རྩོད་མཁན་ཡིན་ནའི་རེད། རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་རེད། དགེ་འདུན་པ་ཡིན་ནའི་རེད། མི་སྐྱ་ཡིན་པ་ཡིན་ནའི་རེད། ཚང་མས་ཀྱིས་ང་བོད་པ་ཡིན། བློ་དགའ་རང་བཙན་གྱིས་I am Tibetan། ཁམས་པ་ཨ་མདོ་དབུས་གཙང་མེད། I am Tibetan ཞེས་བྱས་འབོད་སྐུལ་ཞུས་པ་ནང་བཞིན་གནང་བ་དེ་རྣམ་པ་ཚོ་གི་ནིའུ་ཡོག་ནས་བོད་པ་སྤྱི་ཡོངས་ལ་བརྡ་ལན། རྒྱལ་སྤྱི་ཡོངས་ལ་བརྡ་ལན། དམིགས་བསལ་རྒྱ་ནག་ལ་ང་ཚོ་ཚང་མ་གཅིག་སྒྲིལ་ཡིན་ཟེར་གྱི་བརྡ་ལན་དེ་གསལ་པོ་གནང་དགོས། ད་ནི་ང་ཚང་མས་སྤོབས་པ་བྱེད་དགོས་པ་ཅིག་རེད་ཅེས་ཞུ་ཡ་དེ་ཡིན། དེ་ནས་ཉེ་ཆར་ང་བློ་དགའ་རང་བཙན་ཁོ་རང་གི་ཁང་པ་ནང་ལ་བཅར་ཡ་རག་སོང་། དངོས་གནས་རང་ང་ཚོས་ཁོ་རང་མིང་འདོགས་ཐོབ་པ་ནང་བཞིན་རེད། བློ་དགའ་རང་བཙན་ཟེར་ལབ་རེད་བ། ད་ཁོ་རང་ནང་ལ་རང་བཙན་ཟེར་ནའི་རེད། བོད་ཟེར་ནའི་རེད། དེ་འདྲས་རྐྱང་རྐྱང་རེད་ཤག་ཁང་པ་ནང་ལ། ག་པར་ཕྱིན་པ་ཡིན་ནའི་རེད། བོད་ཀྱི་རྒྱལ་དར། རྩེ་པོ་ཏ་ལ་གི་ཐང་ག་ཅིག་ཡོད་ནའི་འདི་སྒང་ལ་རྒྱལ་དར་གསུམ། ཟུར་དེ་ལ་བོད་ཀྱི་རྒྱལ་དར། ཡང་མདུན་དེ་ལ་རྒྱའི་རྒྱལ་དར། རྒྱལ་དར་གོན་ཡ་ཡོད་ཀྱོག་རེད་བ། བློ་དགའ་རང་བཙན་ཁང་པ་ཆུང་ཆུང་ཅིག་ལས་མི་འདུག་འཛུལ་བ་དང་ལམ་སང་བོད། བོད་པ། བོད་རྩ་དོན། བོད་རང་བཙན་ཡིན་པའི་སྐུ་ཕྲེང་13པ་གི་གསལ་བསྒྲགས་གཙོས་པའི་རྐྱང་རྐྱང་རེད་འདུག་ཤག་ཁོ་རང་ལ་ག་དུས་ནས་ཟེར་གི་འདུག་མི་མང་པོ་ཅིག་གིས་བློ་དགའ་རང་བཙན་ག་པར་ཡིན་ནའི་སླེབས་བསྡད་ཀྱི་རེད། ལས་འགུལ་ག་པར་ཡིན་ནའི་འགྲོ་གི་རེད་ཟེར་བ་འདི་དཔང་རྟགས་འདི་ག་རེ་འདུག་ཟེར་ན། ཁོ་རང་ལ་ཚོགས་པ་མང་པོ་ཞེ་པོ་ཅིག་གིས་ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་ཀྱི་ཡིག་ཆ་གནང་ཤག་འདི་རྩིག་པ་སྒང་ལ་དཔེ་སྦྱར་ནས་ཤག་ཁོ་རང་སྤོབས་པ་ཆེན་པོ་ཞེ་དྲག་རེད་ཤག་ད་ནང་བཞིན་ཚོགས་འདུ་ཁག་འགྲོ་དང་མ་འགྲོ་ཕྱག་བརྡབ་དང་ལའོ། ད་ཁོ་རང་ཚོགས་འདུ་ཁག་འགྲོ་དང་མ་འགྲོ་དཔུང་རྟགས་ཡོད་རེད་བ། དཔུང་རྟགས་མང་པོ་ཞེ་པོ་ཞིག་འདུག་ཁ་སང་གི་དཔུང་རྟགས་རེ་རེ་བལྟས་ཡིན་པ། ཚོགས་པ་འགའ་ཤས་ད་ཕྱི་རྒྱལ་ཚོགས་པ་དེ་འདྲ་རེད་ཤག་ཚོགས་འདུ་ཕྱི་རྒྱལ་ཚོགས་འདུ་དེ་འདྲའི་ལ་ཁོ་དང་བླངས་བྱས་དེ་སླེབས་རེད་ཤག་འདི་བྱས་བྱས་ཁོ་ག་དུས་ནས་ཕྱི་རྒྱལ་ཚོགས་འདུ་ཅིག་ཡིན་པ་ཡིན་ནའི་བོད་ཀྱི་རྒྱལ་དར་སྟོན་བྱས་ཁོ་བསྡད་བཞག་གི་འདུག་བ། འདི་ཡིན་དུས་བློ་དགའ་རང་བཙན་ཟེར་མཁན་མི་འདི་དངོས་གནས་རང་མི་ཚེ་ཧྲིལ་པོ་འདི་ནང་ལ་ཁོ་རང་ཁང་པ་འཛུལ་བ་དང་བོད། བོད་མི། བོད་རྒྱལ་ཁབ། བོད་རང་བཙན། བོད་རྩ་དོན་གཙོ་ཆེ་ཤོས་གོང་ས་མཆོག་ལ་དད་གུས་བརྩི་བཀུར་ཡིན་པ་དེ་དཔེ་གསལ་པོ་རེད་ཤག་ཅེས་ཞུས་ཏེ། ད་ལན་ང་ཚོ་འཛོམས་ས་དེ་ད་བློ་དགའ་རང་བཙན་ཁོ་རང་གི་རང་ལུས་མེར་སྲེག་བཏང་ས་དེ་འཛོམས་བསྡད་ཡོད་རེད། ད་ང་ཚང་མ་དགོངས་པ་བཞེས་གནང་དང་། ཉི་མ་49སྔོན་ལ། ཆུ་ཚོད་5དང་སྐར་མ་59ད་ཟིན་འགྲོ་འདུག་བ། དུས་ཚོད་ད་ག་རང་ལ། ཁོ་རང་གི་པར་ཆས་ཕར་བཙུགས། ཁོ་རང་གི་ཕྱུ་པ་དེ་གོན། ཕྱུ་པ་དེ་སྣུམ་ནང་ལ་སྦངས། ཁོ་རང་གོམ་པ་བརྒྱབ་ཟེར་ང་ཚང་མས་མཐོང་ཡོད། ཁོ་རང་མི་ལ་བློ་ཁོག་ག་འདྲས་འདུག་བློ་ཐག་ཆེན་པོ་ག་འདྲས་འདུག་བསམ་བློ་བཏང་སྟངས་ག་འདྲས་འདུག་སྐར་མ་6ནང་ལ་ཁོ་རང་གི་ཁ་ཆེམས་ག་འདྲས་བཞག་འདུག་འདི་བཞག་བྱས་ད་ཕི་ནས་གོམ་པ་བརྒྱབ་ཚེ་འདིར་སླེབས། ཨ་ནི་ཁོ་རང་གི་གཟུགས་པོ་མེ་ར་བཏང་། དེ་ནས་བོད་ཀྱི་རྒྱལ་དར་འདི་བཞག་ས་ཅིག་ལ་བཞག་ནས། དེ་ནས་China out of Tibet, Free Tibet ལབ་ནས་ཤོག་གུ་མེ་འབར་གི་འབར་གི་བཀྲམ་གི་བཀྲམ་གི། ད་རང་བྱས་པ་རེད། ད་དེ་མཐོང་ཡོང་དུས་སྒང་ལ་སེམས་གཏིང་ནས་སེམས་འཚབ་བྱེད་ཡ་ཅིག་སེམས་གཏིང་ནས་སེམས་འགུལ་ཐེབས་ཡ་ཅིག་སེམས་གཏིང་ནས་སྤོབས་པ་སླེབས་དགོས་ཡ་ཅིག་སེམས་གཏིང་ནས་སེམས་ཤུགས་སྐྱེ་དགོས་ཡ་ཅིག་ང་ཚོ་ཚང་མ་ཆགས་ཡོད་རེད། ས་ཆ་ད་ག་རང་རེད། ད་ཁོ་རང་མེ་འབར་ནས་ང་ཚོ་ཐབ་མེ་འབར་བསྡད་ག་ལ་གཟུགས་པོ་གཅིག་མེ་ཚིག་པ་ཡིན་ན་སྐད་ཤོར་གི་ཡོད་པ། ཁོ་རང་གཟུགས་པོ་མེ་འབར་བསྡད་ཡོད་རེད་དེ། Free Tibet, China out of Tibet ཤོག་གུ་བཀྲམ་བསྡད་ཡོད་རེད། ད་མེ་འབར་ཡོང་དུས་ཁོ་རང་འགུལ་སྐྱོད་རྒྱག་གི་མི་འདུག་ས་ཆ་ད་ག་རང་རེད། འགུལ་སྐྱོད་རྒྱག་པ་མ་ཟད་མཐའ་མ་དེ་ལ་ཁོ་རང་མར་རི་སྟོད་སྒང་ལ་ཡིན་ན་ཡང་ཐལ་མོ་སྦྱར་བྱས་ཕྱག་འཚལ་བ་ནང་བཞིན། ཏན་ཏན་རང་ཁོ་རང་ཕྱག་འཚལ་བའི་སྐབས་ལ་སྨོན་ལམ་བརྒྱབ་ཡོད་རེད། བོད་པ་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས། མཐུན་སྒྲིལ་བྱེད་རོགས་གྱིས། བོད་རྩ་དོན་རྩོད་རོགས་གྱིས། བོད་རྒྱལ་ཁབ་རང་བཙན་ཡིན་པ་མ་བརྗེད་པའི་ཐོག་ནས་རྩོད་རོགས་གྱིས། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ལ་དད་གུས་བརྩི་རོགས་བྱེད་རོགས་གྱིས། ཞེས་བྱས་ཁོ་རང་སྨོན་ལམ་རྒྱག་གི་རྒྱག་གི། ཏན་ཏན་རང་ས་ཆ་ད་ག་རང་ལ་ཁོ་རང་དགོངས་པ་རྫོགས། ས་འདི་སོང་ཙང་ད་རེས་ཆོས་འཁོར་རིན་པོ་ཆེ་དབུས་པའི་དགེ་འདུན་པ་རྣམ་པ་ཚང་མས་ཀྱིས་ང་ཚང་མས་སྨོན་ལམ་རྒྱག་ཡོད། བློ་དགའ་རང་བཙན་དངོས་གནས་རང་དཔའ་བོ་ཅིག་བྱུང་སོང་། རྩ་དོན་དོན་དག་ལ་ཧ་ལས་པའི་ བློས་བཏང་ཆེན་པོ་ཅིག་བྱས་སོང་། ཁོ་རང་གིས་བློས་བཏང་བྱས་པ་དེ་ང་ཚོ་ནམ་ཡང་བརྗེད་ཀྱི་མེད། ད་འགའ་ཤས་ཀྱིས་ད་ཉུང་ཤས་ཅིག་རེད། བློ་དགའ་རང་བཙན་ལ་ག་རེ་བྱས་ཡོད་རེད། གང་ཅི་ནས་བྱས་པ་རེད་ཟེར་མཁན་ཉུང་ཤས་ཅིག་ཡོད་པ་འདྲ། ང་ཚོས་ག་རེ་བྱས་པ་ཡིན་ན་ཡང་བློ་དགའ་རང་བཙན་དོན་དག་བྱེད་དགོས་མ་རེད་ད། གང་ལ་ཟེར་ན་ད་ཆོས་ཕྱོགས་ཐོག་ནས་ལས་རྒྱུ་འབྲས་དེ་འདྲ་བརྩིས་པ་ཡིན་པ་ཡིན་ན་ཏན་ཏན་རང་ང་ཚོས་ག་རེ་བྱས་པ་དེ་གིས་ཁོ་རང་ལ་བརྟེན་གྱི་ཡོད་རེད། དེ་ནས་ཡང་ད་ཁོ་རང་གོམས་ཚར་བ་རེད། ཁོ་རང་དེ་བཞུགས་ཡོད་མ་རེད། ང་ཚོས་བྱས་ན་ཡང་མ་བྱས་ན་ཡང་མི་སྐྱ་ཡིན་པའི་ཆ་ནས་རེད་ད། ཁོ་རང་ཧ་གོ་གི་མ་རེད། དེ་སོང་ཙང་ང་ཚོས་བྱས་པ་གི་བློ་དགའ་རང་བཙན་ལ་བརྟེན་གྱི་རེད་ཟེར་ལབ་པ་ཡིན་ན་དེ་མ་རེད། ཡིན་ན་ཡང་བློ་དགའ་རང་བཙན་གྱིས་བློས་བཏང་བཞག་པ་དེ་གིས་ང་ཚོ་ལ་ཕན་ཡོད། ང་ཚོའི་རྒྱལ་ཁབ་ལ་ཕན་ཡོད། ང་ཚོ་གཅིག་སྒྲིལ་ལ་ཕན་ཡོད། ང་ཚོ་རྩ་དོན་ལ་ཕན་ཡོད། ཕན་ཡོད་ཙང་། ད་གཞི་རྩའི་མཁྱེན་གྱི་རེད། ང་ག་བ་ག་ས་སྐད་ཆ་བཤད་འགྲོ་གི་ཡོད་རེད། བརྙན་ཐུང་དེ་འདྲ་གཟིགས་ཡོད་དོ། དང་ཐོག་ག་རེ་ལབ་དགོས་ཟེར་ན་གསར་འགོད་པ་ཡིན་ན་མིས་དྲི་བ་བཀོད་དུས་སྒང་ལ་བོད་པའི་གནད་དོན་རྙིང་པ་རེད་བ། བོད་པའི་གནད་དོན་བརྗེད་ཚར་བ་རེད་བ། བོད་པའི་གནད་དོན་ལ་རྒྱབ་སྐྱོར་ཡོད་མ་རེད་བ་ལབ་དགོས་རེད། བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་བ་དེ་གིས་ད་ལན་དྲི་བ་འདི་བཀོད་པ་ཡིན་ན་མ་རེད་ད། བློ་དགའ་རང་བཙན་ཉེ་ཆར་རང་ལུས་མེར་སྲེག་བཏང་རེད། བོད་ཀྱི་གནད་དོན་ཛ་དྲག་རེད་ད། བོད་མི་ལ་སྡུག་བསྔལ་དེ་འདྲ་ཡོད་རེད། དཀའ་ངལ་དེ་འདྲ་ཡོད་རེད། ན་ཚ་དེ་འདྲ་ཡོད་རེད། སོ་སོ་སོའི་སྲོག་གི་ནས་བློས་བཏང་དགོས་པ་རེད་ལབ་བྱས་དཔེ་བཞག་ཐུབ་ཡ་དེ་བློ་དགའ་རང་བཙན་གྱི་བཀའ་དྲིན་བརྟེན་ནས་བྱུང་བཞག་རེད། ཨ་ནི་ངས་ཉེ་ཆར་ཞུས་པ་ཡིན། ང་ཚོའི་ནང་ལོགས་ལ་བགྲོ་གླེང་མང་པོ་ཞེ་དྲག་གནང་སོང་། ད་ཡིན་ནའི་ཡང་ད་ང་ཚོ་བགྲོ་གླེང་གནང་བ་གནང་བ་རེད། ད་ལས་ཀ་བྱེད་ཡ་དེ་གལ་ཆེ། ད་ཁ་སང་ངས་གཞོན་ནུ་འགན་འཛིན་ལྷན་ཚོགས་ཚོགས་འདུར་ཞུས་ཚར་བ་ཡིན། ཟིན་གྱི་ཡིན་ན་ཕ་གིར་གཟིགས་རོགས་གནང་། ད་ཡིན་ནའི་ཡང་ང་ཚོ་བགྲོ་གླེང་མང་པོ་ཞེ་པོ་ཞིག་གནང་བ་རེད། བློ་དགའ་རང་བཙན་གྱིས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་རང་ལུས་མེར་སྲེག་བཏང་བ་རེད་དེ། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ག་ཚོད་ཧ་གོ་དགོས་པ་རེད་ཟེར་དེ་རེད་བ། ངས་རྒྱ་ཞུས་ཡིན། ཕ་གིའི་ཡུ་རོབ་གྲོས་ཚོགས་ནང་ལ་བགྲོ་གླེང་བྱས་པའི་སྐབས་ལ་གྲོས་ཚོགས་འཐུས་མི་11གིས་གྲངས་ཉུང་མི་རིགས་ཁྲིམས་འཆར་དེ་ཡག་པོ་མ་རེད། འདི་གིས་བོད་ཀྱི་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་ཡ་རེད་ཤག་ཝི་གུར་ལ་ད་ག་རེད་ཤག་སོག་པོ་ལ་ད་ག་རེད་ཤག་ཧོང་ཀོང་རྩ་བ་ནས་འགྲིག་གི་མ་རེད་ཟེར་དགག་པ་ཤུགས་ཆེན་པོ་ཞེ་པོ་བརྒྱབ་སོང་སྟེ། བློ་དགའ་རང་བཙན་མིང་བོས་མ་སོང་། གང་ཟེར་ན། ང་ཚོའི་ནང་ཁུལ་ལ་བོད་སྐད་ཐོག་ནས་བགྲོ་གླེང་ཞེ་པོ་གནང་སོང་སྟེ། རྒྱལ་སྤྱིའི་ཐོག་ནས་སྐད་ཐུག་ཡོད་རེད་ཟེར་ན། ད་ལྟ་ཡིན་ནའི་ལྷག་བསྡད་ཤག་ཉེ་ཆར་ང་ཚོགས་པ་ཅིག་ཡོད། འདི་གི་བཅར་འདྲི་ཞུས་པ་རེད། རྣམ་པ་ཚང་མ་མཁྱེན་གྱི་རེད། རྒྱ་གར་གྱི་གསར་འགོད་པ་སྐད་གྲགས་ཆེན་པོ་ཞེ་པོ་རེད། ཀ་རན་ཐ་པར་ཟེར་མཁན་ཅིག་ཁོ་རང་ལོ་40 50གསར་འགོད་པ་རེད། ད་ལྟའི་གསར་འགོད་པ་རེད་ད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད་ཟེར་ནས་འགྲིག་གི་རེད། བོད་པ་ལ་ཤ་ཞེན་ཡོད་རེད། བརྩེ་བ་ཡོད་རེད། རྒྱ་མི་ལ་མཐའ་གཅིག་ཏུ་དགའ་གི་མ་རེད། བོད་དོན་སྐོར་ལ་དོ་སྣང་ཡོད་རེད། ཁོ་རང་ལ་ཕྱི་ཟླ་7པའི་ཚེས་21ལ་ཁོ་རང་སྐད་ཆ་དྲིས་ཡོད་རེད། པོ་ཌི་ཀ་སི་ཡོད་རེད་ཟེར་རོགས་གནང་། ཨ་ནི་ཁྱེད་རང་བློ་དགའ་རང་བཙན་ཕྱི་ཟླ་7པའི་ཚེས་2རང་ལུས་མེར་སྲེག་བཏང་བ་རེད། ཧ་གོ་གི་ཡོད་པས་ཟེར། ང་ཧ་གོ་མ་སོང་ཟེར། རྒྱ་གར་ནང་རེད་ད། དེ་སོང་ཙང་ད་ང་ཚོའི་སྤྱི་ཚོགས་ནང་ལ། དབུ་མ་དང་རང་བཙན་གྱི་བགྲོ་གླེང་ཅིག་ཡོད་རེད་བ། རང་བཙན་རྩོད་མཁན་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་མ་རེད། དབུ་མ་རྩོད་མཁན་ཚོ་བོད་རྒྱལ་ཁབ་བློས་བཏང་མཁན་རེད་ཟེར་ཏེ་བགྲོ་གླེང་གི་མཚམས་བཞག་རོགས། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ། རྩ་དོན་རྩོད་རོགས་གནང་། རྒྱལ་བ་རིན་པོ་ཆེ་རླབས་ཆེན་གྱི་མཛད་འཕྲིན་དེ་འཛམ་གླིང་ལ་ཁྱབ་སྤེལ་བྱེད་རོགས་གནང་། ད་ང་རང་ཡིན་པ་ཡིན་ནའི་བདུན་ཚིགས་དང་པོ་དེ་སླེབས་པ་ཡིན། ད་ལན་ང་49དེ་སླེབས་པ་ཡིན། ཕ་རུ་དེ་ཞེ་དྲག་སླེབས་ཡ་བྱུང་མ་སོང་། ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གིས་ཧ་ལས་པའི་ཕྱག་ལས་ཡག་པོ་གནང་ཡོང་དུས་སྒང་ལ་ང་ཚོ་ཡོང་དགོས་ཡ་ཞིག་མི་འདུག་ཡིན་ན་ཡང་ད་ང་དེ་བདུན་ཕྲག་གཅིག་རྗེས་ལ་རྒྱ་གར་འགྲོ་གི་ཡིན། ཉི་མ་25རིང་ལ་ལས་འགུལ་25ཡོད། སློབ་གྲྭ་ཁག་ཚོགས་པ་ཁག་དང་ལྟེ་གནས་ཁག་གསར་འགོད་པ་བྱས་བྱས་ཉི་མ་25ལ་ལས་འགུལ་25ས་ཆ་བརྒྱད་ཐམ་པ་འགྲོ་གི་ཡོད། ད་དེ་ང་བོད་པ་ཅིག་ཡིན་པའི་ཆ་ནས། གངས་ཅན་པ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་སློབ་མ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་མི་སེར་ཅིག་ཡིན་པའི་ཆ་ནས། ད་བློ་དགའ་རང་བཙན་གྱིས་སོ་སོའི་ལུས་སྲོག་འདི་འདྲའི་བློས་བཏང་ཐུབ་ཀྱི་ཡོད་པ་ཡིན་ན། ང་རང་བྱེད་དགོས་ཡ་དེ་བྱེད་ཀྱི་ཡིན་ཞེས་བྱེད་མཁན་2021ནས་ཞུས་པ་ཡིན། ད་ལན་བྱས་འགྲོ་ཡ་ཡིན། དེ་ནས་སྤྱི་ཟླ་10པ་ལ་ང་རྒྱལ་ཁབ་དྲུག་ལ་འགྲོ་གི་ཡོད། དེ་ནས་སྤྱི་ཟླ་11་12བྱས་བྱས་ང་རང་གི་འགན་ཡོད་བཞག་པ་འདི་ང་བྱེད་ཀྱི་ཡོད་ཞེས་ཞུ་ཡ་དེ་ཡིན་པ། ད་ང་ཚང་མ་ག་རེ་བྱེད་དགོས་འདུག་ཟེར་ན་ལས་འགུལ་སྤེལ་དགོས་འདུག་རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་དགོས་ཀྱི་འདུག་ཨ་རིའི་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཁེ་ན་ཌ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཡུ་རོབ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་རྒྱ་གར་གྱི་གྲོས་ཚོགས་དང་རྒྱ་གར་མི་མང་སྐྱེལ་དགོས། སྐྱེལ་བ་ལ་ད་ང་ཚོ་བོད་སྐད་ཐོག་ནས་བཤད་བསྡད་པ་ཡིན་ན་ཡག་པོ་ད་རེད། ད་ཕྱི་ལོགས་ཐོན་བྱས་ལས་འགུལ་སྤེལ་དགོས། ཨིན་ཇི་སྐད་ནས་སྤེལ་དགོས་ཀྱི་འདུག་འཇར་མན་སྐད་ནས་སྤེལ་དགོས་ཀྱི་འདུག་སི་པེ་ནིཤ། ཇ་པ་ནིས། ཧྥ་རེན་ཆི། ག་རེ་ཡིན་ནའི་སྐད་ནས་ལས་འགུལ་སྤེལ་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་བློ་དགའ་རང་བཙན་གྱི་རེ་བ་བྱས་པ་ནང་བཞིན་སྐྱེལ་ཐུབ་པ་བྱེད་དགོས། འདི་སོང་ཙང་ད་བཀའ་མོལ་མང་པོ་ཞིག་གནང་རེད། ང་རང་རེ་བ་ལ་རེད། ད་ང་མི་ཆུང་ཆུང་ཅིག་ཟླ་བ་གཅིག་ལ་ཉི་མ་25་ལ་ལས་འགུལ་25་སྤེལ་ཐུབ་ཀྱི་ཡོད་ན། བོད་པ་རེ་རེ་གིས་ཁས་ལེན་བྱས། ལོ་གཅིག་ལ་ལས་འགུལ་10་10་སྤེལ་ཐུབ་པ་ཡིན་ན། ད་ང་ཚོ་བྱང་ཨ་རི་ལ་ཁྲི་ལྔ་ཡོད་ཟེར་གོ་རེད། བོད་མི་ཁྲི་གཅིག་གིས་ལས་འགུལ་10། བོད་པ་རེ་རེ་ལས་འགུལ་10་10་སྤེལ་ཐུབ་པ་ཡིན་ན་ལས་འགུལ་འབུམ་གཅིག་སྤེལ་ཐུབ་གོ་རེད། ཡུ་རོབ་ལ་བོད་མི་ཁྲི་གཅིག་གིས་མི་རེ་རེ་གིས་ལས་འགུལ་10་10་སྤེལ་བ་ཡིན་ན་འབུམ་གཅིག་སྤེལ་ཐུབ་གོ་རེད། རྒྱ་གར་ལ་དེ་འདྲ་གནང་བ་ཡིན་ན་ང་ཚོ་ལོ་གཅིག་ནང་ལ་འབུམ་གསུམ་སྤེལ་ཐུབ་གོ་རེད་ལས་འགུལ། ད་དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་འཁྱེར་ནས། དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་ཚེ་འབད་བརྩོན་བྱས་ནས་ལས་འགུལ་སྤེལ་ཏེ་གལ་ཆེན་པོ་ཞིག་ད་རེད་ཤག་ད་འཛམ་གླིང་ནང་ལ་ལས་འགུལ་འབུམ་གསུམ་སྤེལ་བ་ཡིན་ན་བོད་དོན་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་སླེབས་ཀྱི་རེད། ཨ་རི་གི་གྲོས་ཚོགས་ནང་ལ་སླེབས་ཀྱི་རེད། ཡུ་རོབ་གྲོས་ཚོགས་ནང་ལ་སླེབས་ཀྱི་རེད། རྒྱ་གར་ལ་སླེབས་ཀྱི་རེད། དེ་སོང་ཙང་ང་ཚོ་གི་བློ་དགའ་རང་བཙན་དཔའ་བོ་ཡིན་པ། བློ་དགའ་རང་བཙན་ག་རེ་ཡིན་པ་བོད་སྐད་ཐོག་ནས་གསུང་ཡ་ད་ཕལ་ཆེར་མཚམས་མེད་ནས་ཡང་ཞེ་དྲག་ལྷག་མེད། ད་དེ་ནས་ང་ཚོ་མར་ཐོན་བྱས་ལས་འགུལ་སྤེལ་དགོས་འདུག་ཞེས་འབུལ་ཡ་ཞིག་གཙོ་བོ་འབོད་སྐུལ་ཞུ་ཡ་འདི་ཡིན། གང་ཟེར་ན་བློ་དགའ་རང་བཙན་གྱི་བློས་བཏང་དེ་ལབ་ཀྱི་འདུག་ད་བཤད་ཡ་ཞེ་དྲག་མི་འདུག་ངའི་སྐོར་ནས་སྡུག་བསྔལ་མ་བྱེད་རོགས་གྱིས། ལས་འགུལ་སྤེལ་རོགས་གྱིས་ཞུས་པ་རེད་བ། འདི་སོང་ཙང་ཁོ་རང་གིས་བློས་བཏང་གནང་དགོས་དེ་གནང་རེད། ང་ཚོ་ལ་རེ་བ་བཅོལ་རེད། རེ་བ་བཅོལ་བ་ནང་བཞིན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ད་ལྟ་ནང་བཞིན་མཐུན་སྒྲིལ་ཡོད་པའི་ཐོག་ནས་བོད་དོན་ཐོག་ནས་ལས་འགུལ་སྤེལ་ན་འབུམ་དང་འབུམ་འབུམ་སྤེལ་བ་ཡིན་ན་རེད་ད། ཏན་ཏན་རང་ང་ཚོ་ལ་བདེན་མཐའ་གསལ་གྱི་རེད། བློ་དགའ་རང་བཙན་ཟེར་བ་ནང་བཞིན་རེད། བོད་རྒྱལ་ཁབ་ལ་རང་བཙན་ཡིན་ནའི་ཡང་རག་ཐུབ་ཀྱི་རེད། ཁོ་རང་གི་མངོན་འདོད་ཡོད་པ་དེ་སྒྲུབ་ཡ་ལ་ང་ཚང་མས་འབད་བརྩོན་བྱེད་དགོས་རེད་ཞུ་ཡ་དེ་ཡིན། ད་དེ་ནས་ངས་ཚིག་གཅིག་གཉིས་ཨིན་ཇི་ནས་ཞུ་ཆོག་པ་བྱེད། རེད་བ། So today we are observing the 49th day of Lok Rangzen's self-immolation or his sacrifice. At this very place, he burned himself. Before that, he left 6-minute message for all of us to unite and fight for Tibet. Say you are Tibetan, not Uitsang, not Khampa, not Amdo, Tibetan, and work for the cause of Tibet. I was here a few days ago when the Gen Z protesters were gathered here. They all gave speeches, very impressive. And then some of us walked towards the Chinese consulate. And there we were shouting slogans. And one youth asked me, "Sister, I have a question for you. We all are protesting here. The Chinese consulate is almost closed. All the windows are almost down. Does it make any impact? Is it any useful?" That's what he asked me. And I told him, yes, there is no immediate impact because the Chinese consulate is closed. But there will be a long-lasting impact. Because for any freedom movement to succeed, the strategy should be out of four S. First, as a freedom movement, you must survive. Then you must strengthen. Then you sustain. Then you succeed. So we have survived for the last 68, 9 years. Now, Lobga Rangzen's sacrifice has strengthened our movement. He has galvanized Tibetans around the world. He has unified Tibetans around the world. He has brought attention to the cause of Tibet. So he has strengthened the cause. Now, we must sustain this. To sustain it, we must organize activities and events around the world. That is the only way we can fulfill the wishes of Lobga Rangzen. We can fulfill the wishes of all those Tibetans who committed self-immolation and the Tibetans in Tibet. So we must take action, not simply talk about it. So that's why I will urge all the students and youth gathered here and around the world to organize events. And if you are students now returning to college and high schools, start Students for Free Tibet or start Tibet Club in your schools and colleges. Invite speakers on Tibet. It can be monks, it can be lay people, it can be other leaders. Organize exhibitions on Tibet. Show movies on Tibet. Write articles in your school papers, in your college papers, and stand up and speak up for Tibet. As I said in Tibetan, if one Tibetan can organize 10 events a year, if 10,000 Tibetans organizes 10 events a year, that will be 100,000 events in North America. Similarly, 100,000 events in Europe and 100,000 events in Asia. That will be 300,000 events all over the world on Tibet. That was the wish of Lobga Rangzen. He said, "Say I am Tibetan and organize and be active on Tibet." So I'll urge all of you to go to DC, to go to Ottawa, to go to Brussels, lobby different parliamentarians and say, and clearly state that the China's ethnic unity law is meant to destroy Tibetan culture, Tibetan identity, Uyghur culture, Uyghur identity, Mongolian culture, so and so forth. We must associate Lobga Rangzen's sacrifice and self-immolation as a protest against the China's ethnic unity law, because that this law will be debated in America and Europe, around the world for coming years. And internally, we must end this ongoing debate that those who seek independence are against His Holiness. Those who seek དབུ་མའི་ལམ་or middle way are selling out our country. That debate should end, and we all must unite and fight for Tibet as a Tibetan. I hope the spirit that we have now, the sacrifice that Lobga has made, will continue to inspire us, and then we will move forward and regain freedom in Tibet and return of His Holiness the Dalai Lama to Tibet. Now, Lobga Rangzen has sacrificed for us. What we are doing is not for him. It's time we fight for Tibet. Thank you. ཐོག་མར་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛམ་གླིང་ཞི་བདེའི་དེད་དཔོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་རང་ཚོ་བོད་རྒྱལ་ཁབ་བསྟན་སྲིད་མི་རིགས་བོད་པའི་འཐབ་རྩོད་ཆེད་དུ་ལ་སོ་སོའི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་སོ་སོའི་སྲོག་དེ་རྒྱལ་ཁབ་མི་རིགས་འཐབ་རྩོད་རང་བཙན་སོ་སོའི་རྒྱལ་ཁབ་སླར་གསོའི་ཆེད་དུ་ འདུག་བློས་བཞིན་ད་དེ་རིང་ང་ཚོའི་བོད་པའི་གི་བརྩི་སྲོལ་ལམ་ལུགས་སྲོལ་གཞི་བཞག་གི་ཐོག་ནས་ད་དེ་རིང་བདུན་ཚིགས་བདུན་པ་ཡང་ན་ཞར་དགུ་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་ལ་དེ་རིང་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ངས་བྱོན་པ་ལེགས་ལབ་ནས་ཞུ་ཡ་ཡིན། ད་དེ་རིང་མདང་དགོང་དགོང་དག་མཚན་ཆུ་ཚོད་11་ནས་ད་ལྟ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཡང་ན་སྤྱི་ཟུར་སྐུ་ངོ་བསྟན་འཛིན་འཇིགས་མེད་བྱས། ཨ་ནི་ད་ལྟ་ཨ་བུ་བློ་དགའ་དམ་པ་ཁོང་རང་གི་སྐུ་མཆེད་གཉིས་ཀ་དང་། ཨ་ནི་ད་ལྟ་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ཚོགས་གཙོ་དབུས་རྒྱུན་ཟུར་པ་བསྟན་འཛིན་ཡེ་ཤེས། ཨ་ནི་ང་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་ཚོགས་གཙོ་ཚེ་རིང་ཆོས་འཕེལ། ང་ཚོ་ལྔ་འདུག་དྲུག་ང་ཚོ་དྲུག་འདུག་ཟེར་ནས་མདང་དགོང་མཚན་ཆུ་ཚོད་11་ལ་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཐོན། ཨ་ནི་དེ་རིང་ཞོགས་པ་ཆུ་ཚོད་10་དང་སྐར་མ་45འི་ཐོག་ལ་ད་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་ང་ཚོའི་བོད་པའི་གི་འབྲེལ་མཐུད་པ་ཡང་ན་ Tibet Special Coordinators Mister Ryan, Mister དགོངས་སེལ་ཞུ་ཡ་ད་ཨིན་ཇི་ཏག་ཏག Mister Riley ཁོ་རང་དང་ཁོ་རང་མཉམ་པོ་མཇལ་འཕྲད་བྱས། ཨ་ནི་ཁོ་རང་ལ་ད་ང་ཚོའི་གི་ཉེ་ཆར་སྤྱི་བཏང་ཁོ་རང་ང་ཚོའི་བོད་པའི་གནས་ཚུལ་ཆ་ཚང་ཞིག་མཁྱེན་གྱི་འདུག་དམ་པ་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་གནས་ཚུལ་ཆ་ཚང་ཞིག་མཁྱེན་གྱི་འདུག་ཨ་ནི་དང་འབྱོར་མ་ཐག་ཏུ་ཨ་ནི་ཁོང་ཨ་མི་རི་ཀ་གཞུང་གི་ངོས་ནས་ད་ལྟའི་ཨ་ནི་འདུག་ད་དཀའ་ངལ། ད་བོད་པའི་འཐབ་རྩོད་ཆེད་དུ་ལ་ང་ཚོའི་རྒྱལ་གཅེས་དཔའ་བོ་ཁོ་རང་གི་སྲོག་ཤོར་བ་ལ་ཁོ་ཚོའི་གི་གདུང་སེམས་མཉམ་སྐྱེད་ཞུ་ཡས་རེད། ད་ནང་བཞིན་ང་ཚོའི་ངོས་ནས་ཡིག་ཆ་ཕུལ་ཡས་ལ་ངེས་པར་དུ་ཨ་མི་རི་ཀ་གཞུང་གི་ངོས་ནས་སླེབས་ལ་ཉེ་བ་རྒྱ་ནག་གི་འགོ་དཔོན་ཞི་ཅིན་ཕིང་ཝ་ཤིང་ཊོན་ཌི་སི་ལ་འདུག་སླེབས་ཀྱི་ཡོད་རེད། དེ་སླེབས་པའི་སྐབས་ལ་ངེས་པར་དུ་སྲིད་འཛིན་ཌོ་ནལ་ཊམ་ངེས་པར་དུ་བོད་པའི་འཐབ་རྩོད་དང་བོད་པའི་གནད་དོན་སྒང་ལ། རྒྱ་ནག་གི་འགོ་དཔོན་ཞི་ཅིན་ཕིང་གི་མཉམ་པོ་ལ་སྐད་ཆ་བཤད་དགོས་ཀྱི་འདུག་ལ། གཙོ་བོ་འདི་གཞི་བཞག་པའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་བསྟན་སྲིད་མི་རིགས་སོ་སོའི་འཐབ་རྩོད་ཆེད་དུ་ལ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཆ་ཚང་གི་སྲོག་གི་འགན་དེ་རྒྱ་ནག་གཞུང་གིས་ངེས་པར་དུ་འཁྱེར་དགོས་རེད། དམིགས་བསལ་གྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་སྐུ་ལུས་མེར་སྲེག་བཏང་ཡ་དེ་བོད་པའི་གི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་དེ་རྒྱ་ནག་གིས་འགན་འཁྱེར་དགོས་རེད་ལབ་ནས་ཚིག་ཐག་མཐོན་པོའི་ཐོག་ནས་ང་ཚོས་ཞུ་ཡ་བྱུང་སོང་། དེ་དང་མཉམ་པོ། དེ་དང་མཉམ་པོ་ད་ཨ་མི་རི་ཀའི་གཞུང་ངོས་ནས་ད་ལྟ་བར་དུ་ང་ཚོས་ད་ང་རང་ཚོ་ལུང་པ་ཤོར་བྱས་ནས་ལོ་70་ལྷག་ཞིག་འགྲོ་གི་རེད། ཨ་མི་རི་ཀའི་གཞུང་ངོས་ནས་ང་ཚོའི་གཙོ་བོ་ང་རང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་རེད། ད་ནང་བཞིན་ང་རང་ཚོ་བོད་རིགས་ག་བ་ལ་ཨ་མི་རི་ཀ་ག་བ་བཞུགས་ཡོད་ན་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ངས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ངས་བོད་མི་ཚང་མའི་ཚབ་ཞུས་ནས་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་བྱུང་སོང་ལབ་ནས་ཞུ་ཡས་ཡིན། ད་ད་ལྟ་ད་རིང་ཞར་དགུ་ཚར་འགྲོ་གི་ཡོད་རེད་དེ། ཡིན་ནའི་ད་རིང་ང་ཚོ་རྒྱལ་ཁབ་རང་བཙན་སླར་གསོ་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ཁ་སང་ཁ་ཅིག་གིས་ད་རིང་ནས་འདུག་ཚར་བ་འདྲ་ཅིག་སྐད་བཤད་ཀྱི་འདུག་ང་འདི་ཁྱོན་ནས་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་དྲན་གྱི་འདུག་དཔའ་བོ་ཁོ་རང་གིས་སོ་སོའི་སྲོག་བློས་ཏེ་བོད་རང་བཙན་སླར་གསོ་བྱེད་དགོས་འདུག་ལབ་ཡོད། ད་འདི་དཔེ་གསལ་བོ་རེད། དེ་ཡིན་ཙམ་པ་ལ་དེ་རིང་འདུག་ཞར་དགུ་ཚར་ནས་ང་ཚོ་འདི་ལས་ཀ་སྒྲུབ་པ་དེ་འདྲ་མ་རེད། དེ་ཡིན་ཙམ་པ་ལ་ངེས་པར་དུ་ནིའུ་ཡོག་ཁུལ་ཡིན་ན་རེད། ང་རང་ཚོ་བོད་རིགས་བཙན་བྱོལ་ག་བ་བཞུགས་ཡོད་ན་སོ་སོའི་འགན་འཁྱེར་བྱས་ནས་སོ་སོའི་འཐབ་རྒོལ་ནང་ལོགས་ལ་མུ་མཐུད་ནས་ལས་ཀ་བྱེད་དགོས་རེད་ལབ་ནས་འདི་ངས་ད་རེས་འདི་སྡིངས་ཆ་ཐོག་ནས་ཞུ་འདོད་བྱུང་། དེ་དང་མཉམ་པོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་ང་ཚོའི་གི་ད་ཁ་སང་རྒྱལ་གཅེས་དཔའ་བོ་ཁོ་རང་གི་རྒྱལ་ཁབ་དང་མི་རིགས་ཆེད་དུ་འདུག་སྲོག་བློས་བཏང་བྱས་མ་ཐག་ཏུ་ང་ཚོའི་གི་དང་པོ་གདུང་སེམས་མཉམ་སྐྱེད་བྱས་རེད། ད་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་89་འཛམ་བུ་གླིང་ཁྱོན་ཡོངས་ལ་ཡོད་རེད། གཙོ་བོ་རྒྱ་བོད་འབྲུག་གསུམ་བཅས་ཕྱི་གི་ཡུལ་གྲུ་ཁག་ཆ་ཚང་ཡོད་དུས་ང་ཚོས་ལས་འགུལ་སྣ་མིན་སྣ་ཚོགས་བརྩམས་བྱས་ནས་ད་ང་ཚོའི་གི་ད་ལྟ་ཉེ་ཆར་སྤྱི་ཟླ་7་པའི་ཚེས་18་ནས་འགོ་བཙུགས་བྱས་ནས་དགུན་དུས་ཀྱི་ཟས་བཅད་ངོ་རྒོལ་དེ་ང་ཚོའི་གི་འཛམ་བུ་གླིང་ཁྱོན་ཡོངས་ལ་བྱས་ཡ་རེད། དེ་དུས་ཙམ་པ་ལ་ང་ཚོའི་གི་འགོ་བཙུགས་ཡ་དེ་བཞུགས་སྒར་རྡ་རམ་ས་ལ་ནས་འགོ་བཙུགས་ཡོད་རེད། ཨ་ནི་སང་ཉིན་ད་རྒྱ་གར་ནས་ཉི་མ་33་འདུག་ཚར་འགྲོ་བ་རེད། ཉི་མ་34་དེ་ང་ཚོ་དེ་ཨ་མི་རི་ཀ་གི་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་རང་ལ་ཇི་སྲིད་མཉམ་འབྲེལ་རྒྱལ་ཚོགས་ནས་དེ་ལ་མི་གཅིག་མ་ཡོང་བར་དུ་ལ་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་དགོས་རེད་ལ་འདི་གསལ་བོ་ཞུ་ཡས། དེ་ཙམ་པ་ལ་བོད་གཞོན་ནུ་ལྷན་ཚོགས་ཡིན་ན་འདྲ་འདུག་བོད་རིགས་སྤུན་ཟླ་ཡོངས་ཀྱིས་སོ་སོའི་འགན་འཁྱེར་བའི་ཐོག་ནས་དེ་ལ་ངེས་པར་དུ་མཉམ་ཞུགས་བྱེད་རོགས་བྱེད་ལབ་ཞུ་ཡས་ཡིན། ང་ཚོས་མཉམ་ཞུགས་བྱས་ནས་ཚང་མས་གཅིག་སྒྲིལ་གྱི་ནུས་པ་བཏོན་བྱས་ནས་རྒྱ་ནག་ལ་ད་ལན་གསལ་བོ་བྱས་ཏེ་དེ་ནས་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་འདི་ལ་མི་གཅིག་འབབ་དགོས་ད། ང་ཚོའི་རྒྱལ་ཁབ་ཆེད་དུ་ལ་ང་ཚོའི་དཔའ་བོ་སྲོག་ཤོར་ཡོད། དེ་ཙམ་པ་ངེས་པར་དུ་ཚང་མས་འགན་འཁྱེར་བྱས་ནས་ཕྱར་གྲུ་མཉམ་འདེགས་ཞུ་ཡ་རེད། ལས་འགུལ་ག་འདྲས་ཤིག་སྤེལ་ན་མཉམ་ཞུགས་གནང་ཡ། ད་ལྟ་བར་དུ་ཉི་མ་ལྔ་ད་སང་ཉི་མ་50་ཆགས་འགྲོ་གོ་ར། ཉི་མ་50་ཆགས་འགྲོ་ཉི་མ་50་ནང་ལོགས་ལ་ང་ཚོའི་བོད་པའི་གི་གནས་ཚུལ་དེ་འཛམ་བུ་གླིང་ལ་ཁྱོན་ཡོངས་ལ་ཁྱབ་ཐུབ་ཡ་དེ་གཙོ་བོ་རྒྱལ་གཅེས་དཔའ་བོ་ཁོ་རང་གི་སྲོག་ཡོད་བློས་རེད་དེ། ཡིན་ནའི་ང་ཚོའི་བོད་པའི་འགན་འཁྱེར་བྱས་ནས་ ལས་འགུལ་སྤེལ་ས་ལ་ལས་འགུལ་སྤེལ། སྐད་འབོད་རྒྱག་ས་ལ་སྐད་འབོད་རྒྱག་ཞུ་གཏུག་བྱེད་ས་ལ་ཞུ་གཏུག་བྱེད། ང་ཚོས་ཕྱར་གྲུ་མཉམ་འདེགས་བྱས་ཆིག་སྒྲིལ་གྱི་ནུས་པ་བཏོན་བྱས་ནས། རྒྱ་ནག་གཞུང་ད་ལྟ་ཚགས་ཚགས་འུ་ཅག་བོད་པའི་དོ་སྣང་ཅིག་ཡང་བསྐྱར་ཤུགས་ཆེ། སྤྱི་ཚོགས་དྲ་རྒྱ་ནང་ང་ཚོ་ཚང་མས་མཐོང་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་གཟིགས་དེ་ལྟ་ད། རྒྱ་ནག་གཞུང་གིས་མཆན་ག་འདྲས་བརྒྱབ་གནང་གི་འདུག་འདྲ་མི་འདྲ་བྲིས་ཡོང་གི་འདུག་དེ་ཚོ་དཔེ་གསལ་པོ་རེད། ང་ཚོས་ལས་འགུལ་སྤེལ་བྱས་ནས་ཁོ་ཚོ་འདི་ལ་ཁོ་ཚོ་ལ་ཕོག་གི་ཡོད་བ། ང་ཚོས་ཁོ་ཚོ་ལ་མིག་ནང་ཚེར་མ་བཙུགས་པ་ནང་བཞིན་ང་ཚོས་ཀྱིས་ཁོ་ཚོ་ལ་དོགས་ཟོན་བཟོ་གི་ཡོད་པ་དཔེ་གསལ་པོ་རེད། དེ་ཙམ་པ་ངེས་པར་དུ་སང་ཉིན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ང་ཚོས་དེ་ལ་གུས་འདུད་ཀྱི་ཟས་བཅད་ངོ་རྒོལ་འགོ་བཙུགས་གནང་གི་ཡོད། དེ་དུས་ངེས་པར་དུ་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཚང་ནས་དེ་ལ་མི་གཅིག་མ་སླེབས་བར་དུ་ང་ཚོ་ཆ་ཚང་དེ་ཨ་མི་རི་ཀ་ལ་བཞུགས་མཁན་བོད་རིགས་ཆ་ཚང་འགན་འཁྱེར་དེ་མཉམ་ཞུགས་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ད་ལྟ་འདི་ལ་འདུག་སེ་བྱས་ནས་ད་ང་ཚོས་ཇི་སྲིད་སོ་སོའི་རྒྱལ་ཁབ་སླར་གསོའི་བོད་རང་བཙན་སླར་གསོ་མ་ཆགས་བར་དུ་ང་ཚོས་ལས་འགུལ་སྤེལ་དགོས་པ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་དམ་བཅའ་བརྟན་པོ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དམིགས་ཡུལ་དོན་ཚན་བཞི་གཞི་བཞག་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། དང་ཤོས་ཀྱི་སོ་སོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་བའི་ཐོག་ནས་བོད་བསྟན་སྲིད་མི་རིགས་ཆེད་དུ་ལས་ཀ་བྱས་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དམིགས་ཡུལ་དང་པོ་ཆགས་བསྡད་ཡོད་རེད། དམིགས་ཡུལ་གཉིས་པ་དེ། ཆོལ་ཁ་དབྱེ་མེད། ཆོས་ལུགས་དབྱེ་མེད། ལུང་ཚན་ཕོ་མོ་དབྱེ་བ་ཚང་མ་སྤངས་པའི་ཐོག་ནས་ང་བོད་པ་ཡིན་ལབ་ནས་འགན་འཁྱེར་དགོས་ཡ་དེ་གཞོན་ནུ་ལྷན་ཚོགས་དམིགས་ཡུལ་གཉིས་པ་དེ་ཆགས་བསྡད་ཡོད་རེད། གསུམ་པ་དེ་ང་རང་ཚོ་ལ་ཡོད་བསྡད་པ་བོད་པ་ལ་ཁྱད་ཆོས་སོ་སོའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་དགོས་ཡ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་གསུམ་པ་དེ་ཆགས་བསྡད་ཡོད་རེད། དམིགས་ཡུལ་བཞི་པ་དེ། ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ལ་རང་བཙན་གཙོ་བོ་བཞག་པ་དང་སོ་སོའི་རྒྱལ་ཁབ་སླར་གསོ་བྱ་ཆེད་དུ་སོ་སོ་སྲོག་ཡང་སྤྲོད་ཤོར་དགོས་ན་འདི་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ཡ་དེ་འདི་རེད། འདི་དོན་ཚན་བཞི་བཞག་ཐོག་ནས་ང་རང་ཚོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་ལྟ་བར་དུ་ཕྱག་ལས་སྣ་མིན་སྣ་ཚོགས་གནང་ཡོད་རེད། ད་མི་རབས་རྒན་པས་མཁྱེན་གྱི་རེད། གཞོན་པས་མཁྱེན་གྱི་མེད་ན། ད་ལྟ་བར་དུ་སོ་སོའི་རྒྱལ་ཁབ་སླར་གསོའི་ཆེད་དུ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་འཛམ་བུ་གླིང་ཁྱོན་ཡོངས་ལ་སྤོབས་པ་མཐོན་པོ་བྱས་ནས། ཇི་སྲིད་བོད་རང་བཙན་མ་ཐོབ་བར་དུ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ན་ནི་དཔེ་གསལ་བོ་རེད། དེ་ཙམ་པ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ད་ལྟ་བར་དུ་གཟི་བརྗིད་ཆེན་པོ་ཅིག་འགྲོ་བསྡད་ཡ་དེ་བོད་རིགས་མང་ཚོགས་རང་གི་རྒྱབ་སྐྱོར་ལ་བརྟེན་ནས་ཆགས་བསྡད་པ་ཅིག་རེད་ལབ་ནས་གསལ་བོ་ཞུ་འདོད་བྱུང་། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་ལ་ཕྱི་རྒྱལ་གྱི་རོགས་ཚོགས་རོགས་དངུལ་ཞུ་མྱོང་ཡོད་མ་རེད། དེ་ག་རེ་གསལ་བོ་ལབ་ན། ཇི་སྲིད་སོ་སོའི་རྒྱལ་ཁབ་སླར་གསོ་མ་ཆགས་བར་དུ་ལ་མི་ཡིན་ན་རེད། རྒྱུ་ཡིན་ན་རེད། ཚང་མ་ང་རང་ཚོ་བོད་པ་རང་གིས་འགན་འཁྱེར་དགོས་རེད་ལབ་དེ་དམ་བཅའ་བརྟན་པོ་ཡིན་པའི་ཐོག་ནས་ད་ལྟ་